ཉེ་ཆར་བོད་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག New bipartisan legislation to strengthen the US-CTA relationship ལབ་བྱས་ཁྲིམས་འཆར་ཞིག་བསྣམས་ཕེབས་གནང་ཤག་འདི་ལ་ཨ་ནི། སྐུ་སྤྱི་འཐུས་མཆོག་ང་ཞུ་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ངས་ལས་རིམ་གནང་ཕྱོགས་ཞུ་ཡ་དེ་ལ་ཚོགས་གཙོས་སྟངས་འཛིན་གནང་དགོས་ཡ་གཅིག་ལ། ད་ལྟ་སྐུའི་སྤྱི་འཐུས་ཁོང་གིས་ཨ་ནི་འབོད་སྒྲ་དེ་སྲིད་སྐྱོང་ལ་བསྒྲགས་ཀྱི་འདུག་ད་ཁ་སང་ང་ཚོ་གྲོས་ཚོགས་ཀྱི་དེ་ཐོག་ལ་འབོད་སྒྲ་དེ་ཚོགས་གཙོ་ལ་བསྒྲགས་དགོས་ཡ་དེ་ལམ་སྟོན་འདི་གསལ་པོ་ཡོད་རེད། དེ་དེ་གཅིག་བྱས། གཉིས་པ་དེ་དེ་རིང་ང་ཚོ་ཡོང་ཁུངས་དེ་མ་འདྲ་བ་རེད་མ་གཏོགས་ཆ་ཚང་བོད་མི་མང་གི་སྤྱི་འཐུས་རེད། བོད་མི་མང་གི་འཐུས་ཚོགས་རེད་མ་གཏོགས་ཨ་རི་གི་འཐུས་ཚོགས་ཨ་རིའི་མི་མང་གི་འཐུས་ཚོགས་རྩ་ཉིད་ནས་མ་རེད། དེ་ཡང་ཨ་ནི་འདུག་སོང་དུས་སྟངས་འཛིན་གནང་དགོས་འདུག་ཞུ་ཡ་ཚོགས་གཙོ་ལགས། ལས་རིམ་རྣམ་གཞག་དེ་ངོས་ལེན་ཞུ་གི་ཡིན། འབོད་སྒྲ་དེ་ག་དུས་ནས་གྲོས་ཚོགས་ནང་ལ་ཚོགས་གཙོ་ལ་བཅར་དགོས་ཀྱི་རེད། ཨ་ནི་ད་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡང་མུ་མཐུད་བཀའ་མོལ་གནང་རོགས་གནང་། སྤྱི་འཐུས། ཚོགས་གཙོ་མཆོག་སྐུ་ཚོད་ཀྱི་ཐོག་ནས་ད་རིང་འདིར་བཀའ་ཤག་སྐབས་17པ་དེ་གསར་པ་ཕེབས་ཙང་རྟེན་འབྲེལ་གྱི་ཐོག་ནས་ཨ་ནི་དགའ་བསུ་ཞུ་བ་ཡིན་མ་གཏོགས་ཅིག་གིས་འདི་དམིགས་བསལ་གྱི་བཀའ་ཤག་ལ་ཡང་འབོད་སྒྲ་ཞུ་བ་དང་སྲིད་སྐྱོང་མཆོག་ལ་འབོད་སྒྲ་ཞུ་བ་དང་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་འདི་གསལ་བཤད་ཞུ་བ་ཡིན། མི་འདི་ལ་ཧམ་པ་བཏང་འདུག་དཔལ་ལྡན་སྲིད་སྐྱོང་ལགས་ཀྱི་ལགས་ཀྱི་ལ་ཡང་ལབ་མེད་ལབ་ཀྱི་འདུག་ད་ལབ་པ་གི་དཔང་རྟགས་འདིར། ཉེ་ཆར་བོད་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག New bipartisan legislation to strengthen the US city, US དཔལ་ལྡན་སྲིད་སྐྱོང་ལབ་ཀྱི་འདུག་བ། ཡིན་པ་ཡིན་ནའང་ལབ་མེད་ཟེར་གྱི་འདུག་བ། ད་ག་རེ་བྱ་དགོས་ད། ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག New bipartisan legislation to strengthen the ཁོང་ནི་ཞབས་འདྲེན་ཞིག་སོང་རོགས་བ། ད་དེ་རིང་དེ་སོ་སོའི་གི་བྱང་ཨ་རི་གི་མི་མང་གི་སྐུ་ཚབ་ཅིག་ཡིན་པ་སོང་ཙང་། འབྲེལ་བ་ཆེ་ཤོས་དེ་ད་ལྟ། མི་སུ་ཡིན་པ་ཡིན་ནའང་ནོར་འཁྲུལ་ཤོར་གྱི་རེད་བ། ཡིན་པ་ཡིན་ནའང་ཁོ་རང་གི་ཞབས་འདྲེན་ག་རེ་ཞིག་སོང་པ་ཡིན་ན་ཁོ་རང་གིས་ལབ་ནས་གི་གོ་ད་ནི་མ་ལབ་ནས་གི་གོ་ལྕགས་རྩི་བྱེད་ཀྱི་འདུག་བ། ལབ་མེད་ལབ་ས་ཅིག་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་པ་ཡིན་ན་དེ་གི་ཁྲམ་ར་ཡོད་རེད་བ། ད་ནི་འདྲ་གི་མགོ་སྐོར་བཏང་ནས་གི་གོ་ལྕགས་རྩི་ཤིག་ཤིག་ཤིག་ད་ནི་ད་ཀུམ་དུ་ཡོད་རེད་ད། ཚེར་མ་ཁོ་རང་མི་འདུག་བ། དེ་བ་ལ་དེ་ཁྲམ་ར་ཡོད་པ་དེ་པར་ཆས་ཡོད་པ་དེ་དྲན་པ་བརྗེད་ཟེར་བ། དེ་ང་ཚོ་ཡོང་ཁུངས་དེ་མ་འདྲ་བ་རེད་མ་གཏོགས་ཆ་ཚང་བོད་མི་མང་གི་སྤྱི་འཐུས་རེད། བོད་མི་མང་གི་འཐུས་ཚོགས་རེད་མ་གཏོགས་ཨ་རི་གི་འཐུས་ཚོགས་ཨ་རིའི་མི་མང་གི་འཐུས་ཚོགས་རྩ་ཉིད་ནས་མ་རེད། དེ་ཡང་ཨ་ནི་འདུག་སོང་དུས་སྟངས་འཛིན་གནང་དགོས་འདུག་ཞུ་ཡ་ཚོགས་གཙོ་ལགས། ལས་རིམ་རྣམ་གཞག་དེ་ངོས་ལེན་ཞུ་གི་ཡིན། འབོད་སྒྲ་དེ་ག་དུས་ནས་གྲོས་ཚོགས་ནང་ལ་ཚོགས་གཙོ་ལ་བཅར་དགོས་ཀྱི་རེད། ཨ་ནི།